བློ་སྦྱོང་དེ་ཚོ་བློ་སྦྱོང་དེ་ཚོ་རེ་ཡ་དང་། དེ་ནས་སྐྱེས་བུ་གསུམ་གྱི་ལམ་ཉམས་སུ་ལེན་ཡག་གི་ཐབས་ཤེས་དང་མཆོག་ཏུ་གྱུར་པ་དེ་ཁྱེད་རྣམ་པ་ཁྲིད་ནང་གཟིགས་ན་མཁྱེན་གྱི་རེད། གཙོ་བོ་གསོལ་བ་བཏབ་ཡ་དེ་ཡིན་པ་འདྲ། གསོལ་བ་བཏབ་ཡ། དེ་ནས་གསོལ་བ་མ་བཏབ་པའི་སྔོན་ལ། དེ་ནས་ད་གསོལ་བ་བཏབ་པའི་གི་སྔོན་ཟེར་ན་ཡང་རེད། གསོལ་བ་བཏབ་པའི་གི་ཆ་རྐྱེན་འདྲ་པོ་ཅིག་མ་སོང་ན། སྐྱབས་འགྲོ་དང་བྱང་སེམས་ཀྱི་སྡོམ་པ་ཞུ་ཡ་དེ། དེ་ནས་མཆོད་པ་ཕུལ་ཡ་དེ། གནད་འགག་ཆེན་པོ་ཞེ་པོ་ཡིན་པ་འདྲ་དེ། དེ་ནས་དངོས་སུ་འབྱོར་པའི་གི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་ལ་སོགས་པའི་མཆོད་པ་བཤམས་ཡ་དེ། དེ་ང་ཚོ་བོད་པའི་ད་ཅིག་ལུགས་སྲོལ་ར་ཅིག་ཆགས་དུས་གང་ཡིན་གཅིག་མིན་གཅིག་མཆོད་པ་ཟེར་དུས་གང་ཅིག་བདུན་ཚར་འདྲ་པོ་ཅིག་ཚུར་ཏིང་འདྲ་པོ་དེ་འདྲ་མར་བཤམས། དེ་འདྲ་ཅིག་བྱེད་དགོས་སྣང་ཤར་ནས། དེ་ནི་ཁ་སང་ཁ་ཉིན་ངས་ཞུས་པ་ནང་བཞིན་ད་དེ་ཚོའི་གྲས་དེ་ལམ་སང་ལམ་སང་མ་ཡོང་དུས་གང་ལ། དེ་ནི་ང་ཚོའི་ཚོགས་དང་བསོད་ནམས་བསགས་ཡག་གི་ལས་ཀ་དེ་ཡང་ག་ཚད་ནས་ཕར་ཅིག་ཉུང་རུ་ཉུང་རུ་འགྲོ་བསྡད་མཁན་འདྲ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ག་དེ་འདྲས་མ་ཡིན་པ་ག་དུས་རང་རང་སོ་སོ་དཔེར་ན། དུས་ཚོད་ལམ་སང་ཐོབ་པ་ཡིན་ན་ཆུ་བོ་ཏོལ་ད་དེང་སང་བོ་ཏོལ་དེ་འདྲ་ཉོ་ཡ་ཡོད་རེད། དེ་འདྲས་ཉོ། མེ་ཏོག་འདྲ་དེ་འདྲ་ཉོ། ཡིན་གཅིག་མིན་གཅིག་ཏིང་བདུན་ཚར་ཟེར་མཁན་འདྲ་པོ་དེ་འདྲས་ཆ་ཚང་སྒྲིག་དགོས་ཡ་ཅི་ཡོད་ཀྱི་མ་རེད། དེ་ནས་ཅིག་ཆུ་བོ་ཏོལ་འདྲ་པོ་དེ་འདྲ་གཙང་མ་ཅིག་ཉོ། མེ་ཏོག་འདྲ་དེ་འདྲས་ཉོ་ཡ་ཡོད་ན་ཉོ། དེ་ནས་སྤོས་འདྲ་པོ་དེ་འདྲས་སྤར་ཡ་ཡོད་ན་སྤར། དེ་ནས་ཡིན་གཅིག་མིན་གཅིག་མཆོད་བཤམས་ལ་སོགས་པ་མེད་ན་ཡང་རང་རང་སོ་སོའི་ཁ་འདོན་ཡིན་ན་ཡང་རེད། རང་རང་སོ་སོའི་ད་ཅིག་ཡང་ན་སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་འདྲ་སྐུ་པར་འདྲ་པོ་ཡིན་ན་ཡང་རེད། ད་དེང་སང་དེ་དཔེ་ག་ཚོད་གོ་གོ་ཡོད་རེད། དེ་ནས་དེ་ལྟར་མ་བྱུང་ན་རང་རང་སོ་སོའི་དཔེ་ཆ་དེ་མདུན་ལ་བཞག་བྱས་ནས་ནི་དེ་ལ་ཡང་མཆོད་པ་དངོས་སུ་འབྱོར་པའི་མཆོད་པ་ད་ག་རེ་ཡིན་ན་དེ་ཕར་ཕུལ། དེ་ནས་ཡིད་ཀྱིས་ད་ཁོ་རང་ག་ཚོད་སྤྲུལ་ན་ཡང་སྤྲུལ་ཆོག་གི་ཡོད་རེད། དེ་ཚོ་སྤྲུལ། དེ་ནས་དེའི་མདུན་དེ་ལ་མཆོད་པ་ཕུལ་སྟངས་ཡག་ཤོས་ཟེར་བ་རེད། ད་ལས་སླ་པོ་ཅིག་ལ་དེ་ནས་ག་རེ་ཟེར་བ་རེད། ནུས་པ་ཆེན་པོ་དང་ཁེ་བཟང་ཆེན་པོ་ཟེར་བ་རེད། ད་ཁེ་བཟང་ཆེ་ཤོས་ཅིག་དེ་ཡན་ལག་བདུན་པ་གི་མཆོད་པ་དེ་ཡིན་པ་རེད། དེ་ཡང་ད་ཕལ་ཆེ་བ་གིས་མཁྱེན་གྱི་རེད། ལུས་རང་རང་སོ་སོའི་ལུས་པོ་དེ་གཅིག་ང་རང་ཚོའི་ལུས་པོ་འདི་རྐྱང་པ་གཅིག་མ་ཡིན་པ་དཔེ་མ་སྲིད་མང་པོ་བྱེ་བ་སྟོང་ཕྲག་ཁྲི་ཕྲག་དུང་ཕྱུར་མང་པོ་ཡོད་བསམ་ནས་དེ་ནས་ཕྱག་འཚལ་གྱི་ཡོད་བསམ་པ་ཡིན་ན། ཏན་ཏན་ད་འདི་ཚོ་བསམ་བཞག་པ་རེད། དེ་གིས་ཅིག་ཕན་ཐོགས་ཀྱི་མ་རེད་ཟེར་དེ་འདྲས་ཀྱི་ཐུགས་བསམ་བཞེས་མ་ཉན་པ། དངོས་གནས་ཕན་ཐོགས་ཀྱི་ཡོད་ཟེར་ཏེ། ད་དེ་དང་དེ་ལ་སོགས་པའི་དེ་ནས་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ཡ་དང་དེ་ནས་སྡིག་པ་བཤགས་ཡ་ཟེར་མཁན་འདྲ་དང་། ད་དེ་འདྲས་ཀྱི་ཡན་ལག་བདུན་པ་གི་བྱས། དེ་ནས་སྐྱབས་འགྲོ། སྐྱབས་འགྲོ་བྱས། དེ་ནས་སྐྱབས་འགྲོ་ཟེར་མཁན་དེ་གཙོ་བོ་ཁས་བླངས་འདྲ་པོ་ཅིག་ཡིན་པ་འདྲ། སྟོན་པ་ལ་སངས་རྒྱས་སུ་ཁས་བླངས།